པ་ཚོ་ཁམས་བཟང་ཞུ་ཡ་ཡིན། དེ་ནས་དེ་རིང་ངས་ཁྱེད་རྣམ་པ་ལ་ག་རེ་ཞུ་དགོས་དྲན་སོང་ཟེར་ན་ནི། རྒྱུ་ནོར་གལ་ཆེན་པོ་ཡིན་མིན་སྐོར་ལ་དེ་ནས་ད་ལུགས་ཀྱི་བསྟན་བཅོས་དང་དེ་ནས་ད་མཁས་པ་དེ་ཚོའི་གསུང་ཁ་ཤས་ཞུ་དགོས་དྲན་སོང་། ག་རེ་ཟེར་ན་ད་རྒྱུ་ནོར་དེ་ཡོད་པ་ཡིན་ན་ནི་ང་ཚོ་མི་གྲོགས་པོ་མང་པོ་རག་ཡས་དང་དེ་ནས་མི་ཚང་མ་དགའ་བོ་བྱེད་ཡས་དེ་ནས་ཡོང་གི་རེད། ཨ་ནི་ང་ཚོ་རྒྱུ་ནོར་མེད་པ་ཡིན་ན་ནི་ང་ཚོ་གྲོགས་པོ་དེ་ཚང་མ་སྤངས། དེ་ནས་སོ་སོ་ཁེར་རྐྱང་ལྷག་གི་རེད་ཟེར། ད་དེ་ལུགས་ཀྱི་བསྟན་བཅོས་དང་དེ་ནས་ནང་ལ་གསུངས་འདུག་ར། འདི་ངས་ཁྱེད་རྣམ་པར་ཞུ་ཡ་ཡིན། དེ་ནས་འདི་སྔོན་འདི་ལ་ད་འདི་ཡིན་པ་དེ་ཡང་ག་རེ་ཟེར་ན། དང་པོ་སྔོན་ལ་ངས་ལུགས་ཀྱི་བསྟན་བཅོས་མ་ཞུས་སྔོན་འདི་ལ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་ཅིག་ཞུས་པ་ཡིན་ན། ཁོང་གིས་ག་རེ་གསུངས་འདུག་ཟེར་ན། འབྱོར་པར་མཐོང་ཚེ་དྲུང་དུ་འདུད་བྱེད་ཅིང་། རྒུད་པར་མཐོང་ཚེ་རྒྱང་ནས་ཡིབ་བྱེད་པ། ཕལ་པའི་སྐྱེ་བོ་ཀུན་གྱི་ཆོས་ཉིད་དེ། སྔ་མོའི་དུས་ནས་ཁོ་བོས་ཤེས་པ་ལགས་ཟེར་ནས་གསུངས་འདུག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། འབྱོར་པར་མཐོང་ཚེ་ཟེར་དུས་ཙམ་པ་ལ་ནི་ང་ཚོ་མི་ཕྱུག་པོ་ཆགས་དུས་ཙམ་པ་ལ་ཟེར་རེད། འབྱོར་པར་མཐོང་ཚེ་དྲུང་དུ་འདུད་བྱེད་ཅིང་། ད་མི་ཚང་མ་ཁོ་འགྲམ་ལ་ཡོང་གི་ཡོད་རེད། དེ་མི་ཕྱུག་པོ་འགྲམ་དེ་ལ། ཚང་མ་དེ་ནས་ཚུར་འདུས་ཡོང་གི་ཡོད་རེད། འཁོར་ཡོང་གི་ཡོད་རེད་གསུང་གི་འདུག་རྒུད་པར་མཐོང་ཚེ་རྒྱང་ནས་ཡིབ་བྱེད་པ། ད་ཁོ་མི་རྒྱུ་ནོར་དེ་ཚོ་མེད། མི་ཉམ་ཐག་པ་ཆགས་དུས་ཙམ་པ་ནི་ཚང་མ་མཐོང་བ་ཡིན་ན་མ་མཐོང་ཏོག་ཏོག་བྱས་ནས་ད་ཁོ་རྒྱང་རིང་པོ་དེ་ནས་བྲོས་འགྲོ་དགོས་རེད་ཟེར་གསུང་གི་འདུག་ཕལ་པའི་སྐྱེ་བོ་ཀུན་གྱི་ཆོས་ཉིད་དེ། ད་དེ་མི་ཕལ་པ་དེ་ཚོ་ང་ཚོ་འཇིག་རྟེན་པའི་མི་མང་ཆེ་བ་ཚང་མ་དེ་འདྲ་རེད། མང་ཆེ་བ་དེ་འདྲ་རེད། ཨ་ནི་རང་བཞིན་འདྲ་བོ་ཞིག་རེད་ཟེར། དེ་ནི་མི་ཕྱུག་པོ་ཆགས་དུས་ཙམ་པ་དེ་ནི་ཕར་འཁོར་འགྲོ་ཡས་དང་། དེ་ནི་མི་སྤྲང་པོའམ་ཉམ་ཐག་པ་ཡང་ན་རྒུད་འགྲོ་དུས་ཙམ་པ་ལ་དེ་ནི་མི་ཕར་ཕྱོགས་ཐག་རིང་པོ་འགྲོ་ཡས་དེ་ཁོ་རང་བཞིན་གྱི་ཆོས་ཉིད་འདྲ་བོ་རང་བཞིན་འདྲ་བོ་ཆགས་ཀྱི་རེད་ཟེར་ནས་གསུངས་འདུག་སྔ་མོའི་དུས་ནས་ཁོ་བོས་ཤེས་པ་ལགས། སྔ་མོའི་དུས་ནས་སྔོན་མ་ནས་ཁོ་རང་ཁོང་ཡང་མཁས་དབང་དགེ་འདུན་ཆོས་འཕེལ་ཁོང་གིས་མཁྱེན་གྱི་ཡོད་ཟེར་ནས་གསུངས་འདུག་དེ་ནས་ཅིག་གསུངས་འདུག་ཡང་ཚིག་རྐང་གཞན་པ་ཅིག་འདུག་ཡང་ཁོང་གིས་ཡང་དེ་མགུར་འདྲ་བོ་ཅིག་ནང་ལ་ར། འབྱོར་ཚེ་ཉེ་བའི་དྲུང་ན་ཁུལ་ཁུལ་དུ་འགྲོ་ཞིང་། རྒུད་ཚེ་རིང་བའི་ས་ནས་མཛུབ་སྒེར་གྱི་བྱ་བ། དྲིན་ཅན་དྲིན་དུ་མི་གོ་འགྲོ་ངན་གྱི་གཤིས་ལ། བསམ་ཞིང་ངུ་མ་དགོད་ཀྱི་སྣང་བ་ཞིག་ཤར་སོང་ཟེར་ནས་ཁོང་གིས་ད་དེ་འདྲའི་རྩོམ་གྱི་ནང་དེ་འདྲ་ཡོད་པ་རེད། ད་འབྱོར་ཚེ་ཟེར་དུས་ཙམ་པ་ཡང་ཕྱུག་པོ་ཆགས་དུས་ཙམ་པ་ལ། ཨ་ནི་ཉེ་བའི་དྲུང་ན་ཁུལ་ཁུལ་དུ་འགྲོ་ཞིང་། ད་ཁ་ཤས་ནང་ཁུལ་ཁུལ་དུ་འགྲོ། ཁ་ཤས་ཤུལ་ཤུལ་དུ་འདུག་ར། ད་ཁྱད་པར་ཡོད་ས་མ་རེད། དོན་དག་འདྲ་བོ་འདྲ་བོ་རེད། ཨ་ནི་མི་ཕྱུག་པོ་ཆགས་དུས་ཙམ་པ་ག་རེ་བྱེད་ན་འགྲམ་ལ་དཔེ་འགྲམ་ལ་ག་རེ་བྱེད་ཀྱི་རེད་ཟེར་ན། དཔེ་ཞུམ་ཞུམ་དེ་ནས་གུས་གུས་ཞུམ་ཞུམ་བྱས་ནས་ཡོང་གི་རེད་ཟེར། ཚུར་དཔེ་མི་སྲིད་འཁོར་ཡོང་གི་རེད་གསུངས་འདུག་ད་ད་གིན་དང་དོན་དག་འདྲ་བོ་འདྲ་བོ། རྒུད་ཚེ་རིང་བའི་ས་ནས་མཛུབ་སྒེར་གྱི་བྱ་བ་ཟེར། ད་ང་ཚོ་སོ་སོ་ཉམ་ཐག་པ་ཆགས་དུས་ད་རྒྱུ་ནོར་དེ་ཚོ་མེད། དེ་འདྲ་ཆགས་དུས་ག་རེ་བྱེད་ན། རིང་བའི་ས་ནས་མཛུབ་སྒེར་གྱི་བྱ་བ་ཟེར། ད་ཐག་རིང་པོ་དེ་ཁོ་རང་ད་ཁོ་ལ་མཛུབ་མོ་བཙུགས་ནས་ཁོ་མི་ལྟས་ངན་རེད། ད་ཁོ་མ་རབས་རེད། ད་ཁོ་ཡོད་མ་རེད་ཟེར་ནས་ཁ་བཏང་ཡས་དེ་འདྲ་བྱེད་ཀྱི་རེད། བྱ་བ་ཟེར་དུས་ཙམ་སྨད་ར་བཏང་གི་རེད་གསུངས་འདུག་དྲིན་ཅན་དྲིན་དུ་མི་གོ་འགྲོ་ངན་གྱི་གཤིས་ལ། བསམ་ཞིང་ངུ་མ་དགོད་ཀྱི་སྣང་བ་ཤར་སོང་ཟེར། ད་ཕར་དྲིན་བྱས་པ་ཡིན་ན་ཡང་ད་ཚུར་ལ་དྲིན་ཧ་མ་གོ་མཁན། དྲིན་འཇལ་མི་ཤེས་མཁན། དེ་ནི་གི་གྲོགས་པོ་དེ་ལ་ར། གྲོགས་པོ་དེ་ལ། འགྲོ་ངན་གྱི་དེ་ནི་བསམ་བློ་ཁོ་གི་བྱེད་སྟངས་དེ་ལ་མཐོང་དུས་ཙམ་པ་ལ། བསམ་ཞིང་ངུ་མ་དགོད་ཀྱི་སྣང་བ་ཞིག་ཤར་སོང་ཟེར་གསུངས་འདུག་ཨ་ནི་ད་དེ་ནི་བསམ་བློ་བཏང་ཁོ་གི་གྲོགས་པོ་དེ་གི་དེ་ནི་བྱེད་སྟངས་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ནི་ད་ཁོ་རང་གད་མོ་ཤོར་དགོས་རེད། ངུ་དགོས་རེད། དེ་ངུ་ན་ངུ་མ་ཤེས། དེ་ནས་ག་རེ་བྱེད་དགོས་རེད། གད་མོ་ཤོར་ན་ཤོར་མ་ཤེས། དེ་ནས་ཅིག་ཁོང་བསམ་བློ་འཁོར་སོང་ཟེར་ནས་དགོངས་པ་ཐུགས་ལ་དེ་ནས་ཤར་སོང་ཟེར་ནས་གསུངས་འདུག་སྣང་བ་ཞིག་ཤར་སོང་ཟེར་གསུངས་འདུག་འོ་ལགས་སོ། དེ་ནས། ད་འདི་ག་ནང་བཞིན་དེ་ནས་ལུགས་ཀྱི་བསྟན་བཅོས་འདི་ཞུས་པ་ཡིན་ན། དེ་ནས་ད་ལུགས་ཀྱི་བསྟན་བཅོས་ནང་ལ་ད་གི་ཡིག་ད་བརྗོད་གཞི་ངོ་མ་འདི་འདི་རེད། མ་སུ་རཀྵས་བྱས་པའི་ལུགས་ཀྱི་བསྟན་བཅོས་ལས། ད་ལུགས་ཀྱི་བསྟན་བཅོས་ནང་ལ་ད་ག་རང་གསུངས་འདུག་གང་ལ་ནོར་ཡོད་བཤེས་གཉེན་དང་། གང་ལ་ནོར་ཡོད་ཉེ་དུ་སྟེ། གང་ལ་ནོར་ཡོད་འཇིག་རྟེན་མི། གང་ལ་ནོར་ཡོད་དེ་བཟང་ཡིན་ཟེར། ད་གང་ལ་ཟེར་ནི་སུ་ལ་ཟེར་ནི་གོ་ནི་འགྲིག་གི་རེད། མི་སུ་ལ་ནོར་ཡོད་པ་ཡིན་ན་ཨ་ནི་ཁོ་ལ་གྲོགས་པོ་དེ་ཚོ་མང་པོ་ཡོང་གི་རེད་ཟེར་གསུངས་འདུག་ཨ་ནི་གང་ལ་ནོར་ཡོད་ཉེ་དུ་སྟེ། ད་མི་སུ་ལ་ནོར་ཡོད་པ་ཡིན་ན་དེ་ནི་ཁོ་ལ་ཉེ་དུ་ངོ་ཤེས་པ་དང་དེ་ནི་ཁོ་མི་ཚང་མ་ཚུར་དགའ་བོ་བྱེད་མཁན་མི་དཔེ་མང་པོ་ཡོང་གི་རེད། སྤྱིར་བཏང་ཉེ་དུ་ཟེར་ནི་སྤུན་ཀྱག་དེ་ཚོ་ལ་གོ་གི་ཡོད་པ་རེད། ད་ངོ་ཤེས་པ་དང་སྤུན་ཀྱག་དེ་ཚོ་ལ་ཉེ་དུ་ཟེར་ལབ་ཀྱི་ཡོད་པ་རེད། ཉེ་དུ་སྟེ། གང་ལ་ནོར་ཡོད་འཇིག་རྟེན་མི། གང་ལ་ནོར་ཡོད་དེ་བཟང་ཡིན། ད་མི་སུ་ལ་དེ་ནི་ད་སྤྱིར་བཏང་འཇིག་རྟེན་མི་དེ་ཚོ་ཡོད་ར། སུ་ལ་ནོར་ཡོད་པ་ཡིན་ན་འདི་ལ་ག་རེ་བྱེད་ཀྱི་རེད་ཟེར་ན། དེ་མི་དཔེ་སྤྱང་པོ་ཡིན་པ་དེ་ནི་བརྩི་གི་ཡོད་རེད། མཁས་པ་ཡིན་པ་དེ་ནི་བརྩི་གི་ཡོད་རེད། སྤྱང་པོ་ཡིན་པ་མཁས་པ་ཡིན་པ་བརྩི་གི་ཡོད་རེད། གང་ལ་ནོར་ཡོད་འཇིག་རྟེན་མི། གང་ལ་ནོར་ཡོད་དེ་བཟང་ཡིན། ད་མའོ་མཛངས་ང་ས་བཟང་། བཟང་ཟེར་དུས་ཙམ་པ་ནི་མཁས་པའམ་སྤྱང་པོ་ལ་ག་ནི་གོ་གི་རེད་ཟེར་ན། ད་སྤྱིར་བཏང་དེ་ནི་འདི་ག་རང་རེད། མའོ་མཛངས་ང་བཟང་ཟེར་མཁས་པའམ་སྤྱང་པོ་ལ་གོ་གི་ཡོད་པ་རེད། དེ་ཡང་དེ་ནི་དཔེ་ཅིག་ཞུས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ། དེ་ནི་མདོ་མཛངས་བླུན་ཟེར་གྱི་ཡོད་པ་རེད། མདོ་མཛངས་བླུན་ཟེར་དུས་ཨ་ནི་མཛངས་ཟེར་དུས་ཙམ་པ་མཁས་པ་ལ་གོ་གི་ཡོད་པ་རེད། བླུན་ཟེར་དུས་ཙམ་པ་ནི་མཁས་པ་མ་ཡིན་པ་ལ་གོ་གི་ཡོད་པ་རེད་ཟེར། འོ་དེ་དཔེ་ཞུ་ཡ་ཡིན། ད་འདི་ཤོ་ལོ་ཀ་དང་པོ་དེ་ཚར་སོང་། ཤོ་ལོ་ཀ་གཉིས་པ་འདི། ནོར་མེད་གྱུར་ན་གཉེན་བཤེས་དང་། བུ་དང་ཆུང་མ་ཉེ་དུ་དང་། སྐྱེ་བོ་གདུག་པ་རྣམས་ཀྱིས་སྤོང་། ནོར་ལྡན་གྱུར་ན་ཕྱིར་ཡང་བསྟེན། ད་སོ་སོ་ཉམ་ཐག་པ་ཆགས། ད་གིན་ངས་གོང་དུ་ལུང་ཞུས་པ་ནང་ལུང་དྲངས་པ་ནང་བཞིན་གྱི། ད་ནོར་མེད་གྱུར་ན་གཉེན་བཤེས་དང་། ད་སོ་སོ་ལ་ནོར་མེད་པ་ཡིན་ན། ད་ནོར་དེ་ཚོ་མར་མེད་པ་ཆགས་སོང་ན། ནོར་མེད་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། རྒྱུ་ནོར་དེ་ཚོ་མེད་པ་ག་རེ་ཆགས་ཀྱི་རེད་ཟེར་ན། གཉེན་བཤེས་དང་ད་གཉེན་དང་གྲོགས་པོ་དེ་ཚོ་ཁྱེད་རང་ལ་ སྤང་ངེས་རེད་ཟེར་ནས་གསུངས་འདུག་ཨ་ནི་བུ་དང་ཆུང་མ་ཉེ་དུ་དང་། ཨ་ནི་སོ་སོ་གི་ད་བུ་ཡིན་པ་ཡིན་ན་ཡང་སོ་སོ་ད་ཕ་མ་དེ་ལ་རྒྱུ་མེད་པ་ཡིན་ན་ཨ་ནི་བུ་དེ་ཁོ་རང་ལ་ཕ་མ་ལ་ཡ་བྱེད་ཀྱི་མ་རེད་ཟེར། ཕ་མ་དེ་སྤང་ངེས་རེད་ཟེར་ནས་གསུངས་འདུག་ད་ཚིག་རྐང་ཐ་མ་ལ་སྤོང་ཟེར་དེ་ཡ་ཚང་མ་ལ་སྦྱར་དགོས་ཀྱི་ཡོད་པ་རེད། དེ་ནས་ཆུང་མ། ད་སོ་སོ་གི་སྐྱེ་དམན་ཡིན་པ་ཡིན་ན་ཡང་ད་ཁྱོ་ག་དེ་ལ་རྒྱུ་ནོར་མེད་པ་ཡིན་ན་ཨ་ནི་ཁོ་ཡང་སྐྱེ་དམན་དེ་ཡང་སྤང་བཞག་གི་རེད། སྐྱེ་དམན་དེ་ག་རེ་ཟེར་ན་ད་ཁྱོ་ག་སྤང་ངེས་རེད་ཟེར་ནས་ད་བློས་བཏང་ནས་ཁོ་རང་གཡུག་བཞག་ནས་འགྲོ་གི་རེད་ཟེར་ནས་གསུང་གི་འདུག་ད་ག་ནང་བཞིན་དེ་ནས་ཆུང་མ་ཉེ་དུ་དང་ཟེར་དུས་ད་ཁོ་ཚོ་སྤུན་ཀྱག་དེ་ཚོ་ཡང་ཨ་ནི་ཁོ་སྤང་ངེས་རེད། སྐྱེ་བོ་གདུག་པ་རྣམས་ཀྱིས་སྤང་། ད་སྐྱེ་བོ་གདུག་པ་ཟེར་དུས་ཙམ་པ་ད་སོ་སོ་དགའ་བོ་བྱེད་ས་གི་མི་དེ་ཚོ་ཡང་སོ་སོ་ལ་སྤང་ངེས་རེད་ཟེར་ནས་ད་གཡུག་བཞག་གཡུག་ནས་འགྲོ་གི་རེད་ཟེར་ནས་གསུངས་འདུག་ནོར་ལྡན་གྱུར་ན་ཕྱིར་ཡང་བསྟེན། ད་གལ་སྲིད་ཡང་ཁོ་ནོར་དང་ལྡན་པ་ཕྱུག་པོ་ཆགས་པ་ཡིན་ན་ནོར་ཡག་པོ་ཡོད་པ་ཡིན་ན། རྒྱུ་ནོར་ཡག་པོ་ཡོད་པ་ཡིན་ན་ཕྱུག་པོ་ཆགས་པ་ཡིན་ན་དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། ནོར་ལྡན་གྱུར་ན་ཕྱིར་ཡང་བསྟེན། ཡང་ཁོ་ཚོ་ཚུར་ཕྱུག་པོ་ཆགས་དུས་ཙམ་པ་ཁོ་ཚོ་ཚང་མ་ཚུར་འཁོར་སླེབས་ཀྱི་རེད། ནི་ཁྱོད་རང་ལ་བསྟེན་སླེབས་ཀྱི་རེད། སོ་སོར་བསྟེན་སླེབས་ཀྱི་རེད་ཟེར་ནས་ད་ནོར་ལྡན་ཡོང་གི་འདུག་ཤོ་ལོ་ཀ་གཉིས་པ་འདི་ཆགས་སོང་། དེ་ནས་ད་ཤོ་ལོ་ཀ་གསུམ་པ་འདི་ག་རེ་འདུག་ཟེར་ན་དེ་ནས། ནོར་ནི་འཇིག་རྟེན་མི་ཡི་གཉེན། གོ་འཕང་མཆོག་ཐོབ་གྱུར་ན་ནི། བཤེས་གཉེན་གྲོགས་པོ་ལ་སོགས་པ། སྔོན་མ་མཐོང་བ་རྣམས་ཀྱང་འདུད་ཟེར། ད་ནོར་ནི་འཇིག་རྟེན་མི་ཡི་གཉེན། ད་ནོར་འདི་ག་རེ་ཆགས་ཀྱི་རེད་ཟེར་ན། ད་ནོར་ཟེར་དུས་རྒྱུ་ནོར་ལོངས་སྤྱོད་འདི་ག་རེ་ཆགས་ཀྱི་འདུག་ཟེར་ན། མི་དེ་ཚོ་གི་གཉེན་ཆགས་ཀྱི་ཡོད་པ་རེད། སྤུན་ཀྱག་ཆགས་ཀྱི་ཡོད་རེད་ཟེར་ནས་གསུངས། གཉེན་ཟེར་དུས་སྤུན་ཀྱག་རེད། ཨ་ནི་གོ་འཕང་མཆོག་ཐོབ་གྱུར་ན་ནི། བཤེས་གཉེན་གྲོགས་པོ་ལ་སོགས་པ། སྔོན་མ་མཐོང་བ་རྣམས་ཀྱང་འདུད། དེ་ནས་སོ་སོ་ད་མི་ཡག་པོ་ཕྱུག་པོ་ཆགས། ཁ་ཞེ་དབང་ཐང་ཚོ་རྒྱས་ཕྱུག་པོ་ཆགས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། བཤེས་གཉེན་དང་གྲོགས་པོ། ད་སྤུན་ཀྱག་དེ་ཚོ་དེ་ནས་གྲོགས་པོ་དེ་ཚོ་ལ་སོགས་པ་ད་ངོ་ཤེས་པ་ཚང་མ་ཚུར་མི་ཚང་མ་ཚུར་འདི་ཚུར་འཁོར་ཡོང་གི་རེད་གསུངས་སོང་། སྔོན་མ་མཐོང་བ་རྣམས་ཀྱང་འདུད། ད་སྔོན་མི་ངོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་ངོ་མ་ཤེས་པ་དེ་ཚོ་ཚུར་འགྲམ་ལ་འོང་ནས་གུས་གུས་ཞུམ་ཞུམ་བྱེད་འདྲ་བོ་དང་ཚུར་ལ་ད་ཞིག་གུས་ཞབས་བྱས་ནས་ཚུར་འཁོར་ཡོང་གི་རེད་ཟེར་གསུངས་འདུག་སྔོན་མ་མཐོང་བ་རྣམས་ཀྱང་འདུད། ད་དེའི་རྗེས་ལ་ནོར་མེད་ན་ག་རེ་ཆགས་ཀྱི་རེད་ཟེར་ནས་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ནོར་ཟད་གོ་འཕང་ཉམས་དུས་ན། རང་མིན་རྣམས་ཀྱང་དགྲར་འགྱུར་ལ། ནོར་དང་མི་ལྡན་སྐྱེ་བོ་ཡིས། བདེན་པ་སྨྲས་ཀྱང་སྤོང་བར་བྱེད། ད་སོ་སོ་ལ་ཡང་སྤྲང་པོ་ཆགས་པས་ན། ནོར་ཟད་གོ་འཕང་ཉམས་དུས་ན་ཟེར། ད་སྤྱིར་བཏང་འཛམ་བུ་གླིང་ནང་ལ་མི་དཔེ་མང་པོ་ཡོད་ར། ད་ཕྱུག་པོ་དེ་ཚོ་ཡང་སྐབས་རེ་ཁོ་ཚོ་དཔེ་ཕྱུག་པོ་ཆགས་ཡང་། ཁོ་ད་ཚོང་རྒྱབ་སྟངས་མ་འགྲིག་ནས་མཚམས་མཚམས་ཚོང་རྡིབ་ནས་དེ་ནས་ཡང་ཁོ་ཚོ་སྤྲང་པོ་ཆགས་ནས་ཡང་ལམ་ཁ་ལ་སླེབས་མཁན་དེ་འདྲ་མང་པོ་ཡོད་ར། འདི་ནང་བཞིན། ནོར་ཟད་གོ་འཕང་ཉམས་དུས་ན། རང་མིན་རྣམས་ཀྱང་དགྲར་འགྱུར་ལ། ད་སོ་སོ་ལ་རྒྱུ་ནོར་མེད་ལོངས་སྤྱོད་མེད་ཆགས་དུས་ཙམ་པ་ལ། ཉམ་ཐག་པ་ཆགས་དུས་ཙམ་པ་ལ་སྐྱོ་བོ་ཆགས་དུས་ཙམ་པ་ལ་དེ་ནས་རང་མིན་རྣམས་ཀྱང་དགྲར་འགྱུར་ལ། ད་སོ་སོ་སྤུན་ཀྱག་ངོ་ཤེས་པ། སྤུན་ཀྱག་གྲོགས་པོ་གྲོགས་མོ། དེ་ཚོ་ཚང་མ་སོ་སོར་དགྲ་ནང་བཞིན་ལྟ་གི་ཡོད་རེད། ད་ཁོ་ཆོ་ཡོད་མ་རེད་ཟེར་ལྟ་གི། རིང་བའི་ས་ནས་མཛུབ་གུར་གྱིས་འཕྱ་བ་ཟེར་གསུངས་པ་ནང་བཞིན་གྱི། ད་ཐག་རིང་པོ་ཅིག་ཨོ་ཁོ་ཆོ་ཡོད་མ་རེད། ད་ཁོ་ཉམ་ཐག་པ་རེད། ད་ཁོ་གང་ཡང་ཡོད་མ་རེད་ཟེར་ནས་མི་ཚང་མ་ཁོ་ལ་ད་དགྲ་ནང་བཞིན་ཅིག་ད་ཡག་པོ་ལྟ་གི་རེད་ཟེར་ནས་གསུངས་འདུག་ནོར་དང་མི་ལྡན་སྐྱེ་བོ་ཡིས། བདེན་པ་སྨྲས་ཀྱང་སྤོང་བར་བྱེད། དེ་འདི་ག་ནང་བཞིན་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་ནོར་མེད་མཁན་མི་འདི་ལ། མི་འདི་གིས་ཨ་ནི་སྐད་ཆ་ཡག་པོ་ཅིག་བཤད་པ་ཡིན་ན། སྐད་ཆ་བདེན་པ་བཤད། སྐད་ཆ་དོན་དང་ལྡན་པ་བཤད་པ་ཡིན་ན་ཨ་ནི་ཁོ་ལ། བདེན་པ་སྨྲས་ཀྱང་སྤོང་བར་བྱེད། ད་ཁོ་ཡི་སྐད་ཆ་ལ་ཡ་བྱེད་ཀྱི་མ་རེད། མི་སུ་ཅིག་ཡང་དོ་སྣང་བྱེད་ཀྱི་མ་རེད་ཟེར་ནས། འོ་དེ་འདྲ་ཅིག་གསུངས་འདུག་འོ་ལགས་སོ། དེ་ནས་དེ་རིང་དེ་ག་ཞུ་ཡས་ཡིན། ག་རེ་ཟེར་ན་ད་འདི། ལུགས་ཀྱི་བསྟན་བཅོས་འདི་ངས་ལུགས་ཀྱི་བསྟན་བཅོས་འདི་ཀློག་ནས་དེ་ནས། དཔེ་མི་སྲིད་ཀྱི་དེ་ནས་ཚིག་དེ་ཚོ་དཔེ་ཡག་པོ་དེ་ནས་ཚོར་སོང་། འདི་བཞིན་ཞུས་པ་ཡིན། དེ་ནས་འདི་དང་ག་རེ་ཟེར་ན་སྤྱིར་བཏང་ད་དེང་སང་བླ་མ་མང་པོ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ནོར་ཆོ་ཡོད་མ་རེད་ཟེར་ནས་ད་གསུང་མཁན་ཁྱེད་རང་ཚོ་གསན་དང་གསན་བཞིན་པ་རེད། དེ་ནས་ད་ཁོ་རང་ཚོ་གི་ད་དངུལ་ཁང་ནང་ལ་དངུལ་ཤོར་གི་ཡོད་པ་ད་ང་ཚོ་དངོས་སུ་མཐོང་གི་ཡོད་ར། དེ་ནས་ད་སྤྱིར་བཏང་ནོར་མེད་པ་ཡིན་ན་ད་མི་ཚང་མ་ལ་དཀའ་ལས་ཡོད་ར། ཨ་ནི་ད་ནོར་གལ་ཆེན་པོ་ཡིན་པ་དེ་ཡང་ད་དུང་སློབ་དཔོན་ཟླ་བ་གྲགས་པ་ཡིས་ག་རེ་གསུངས་ཡོད་རེད་ཟེར་ན། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་གྱུར་ནས། ཐུབ་པས་དང་པོ་སྦྱིན་པའི་གཏམ་མཛད་དོ་ཟེར་གསུངས་ཡོད་རེད། ཨ་ནི་མི་འདི་ཚོ་གི་བདེ་བ་དེ་ག་རེ་ཟེར་ན་ལོངས་སྤྱོད་མེད་ན་བདེ་བ་མྱོང་ཐུབ་ཀྱི་མ་རེད་ཟེར་གསུངས་ཡོད་རེད། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། དེ་ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་གྱུར་ནས། ད་ང་ཚོ་ལོངས་སྤྱོད་སྤྱིར་བཏང་ལོངས་སྤྱོད་ཕྱུག་པོ་ག་ནས་ཆགས་དགོས་རེད་ཟེར་དུས་ཙམ་པ་ནི། སྦྱིན་པ་བཏང་བ་ལ་བརྟེན་ནས་ཨ་ནི། དེ་ནས་ལོངས་སྤྱོད་ཕྱུག་པོ་ཆགས་ཀྱི་རེད་ཟེར་སངས་རྒྱས་ཀྱི་བཀའ་སངས་རྒྱས་ཀྱིས་དེ་ནས་གསུངས་ཡོད་པ་རེད། སྤྱིར་བཏང་། དེ་ནས་ཚེ་སྔོན་མ་ལ་ད། སྦྱིན་པ་ཡག་པོ་བཏང་ཡོད་པ་ཡིན་ན། ཨ་ནི་ཚེ་འདི་ལ་ཕྱུག་པོ་ཆགས་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་དེ་ནས་གསུངས་ཡོད་རེད། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་གྱུར་ནས། ཐུབ་པས་དང་པོ་སྦྱིན་པའི་གཏམ་མཛད་དོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་ཁོ་རང་ང་ཚོ་སྦྱིན་པ་བཏང་ཡས་དེ་གལ་ཆེན་པོ་རེད་ཟེར་ནས་དེ་ནས། ཕར་ཕྱིན་དྲུག་ར། ཕར་ཕྱིན་དྲུག་ནང་དེ་དང་པོ་སྦྱིན་པ་བཏང་དགོས་སྐོར་ལ་གསུང་གི་འདུག་འོ་ལགས་སོ། དེ་ནས་ཐུགས་རྗེ་ཆེ། དེ་ནས་ངའི་སྐད་ཆ་ཅིག་ཡང་ཆད་ལྷག་འདྲ་བོ་ཤོར་ཡོད་ས་རེད། དེ་ནས་ལ་ནི་སོ་སོ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།